ང་ད་ག་རེ་ཟེར་བཙོན་ཁང་ནང་ལ་ཡིན་ཟེར་ནས་ད་ག་འདྲ་གསོལ་བ་བཏབ་ས་དེ་བླ་མ་དཀོན་མཆོག་ལས་ཡོད་མ་རེད། དེ་འདྲའི་ཐུགས་རྗེ་གི་རིང་ལོ་22བཙོན་ཁང་ནང་བསྡད་པ་རེད། 1959ནས་82བར་དུ་བཙོན་ཁང་ཕྱི་ནང་གཉིས་ནང་བསྡད་པ་རེད། འོ་ད་དེ་རིང་ང་འདི་བཅར་ཡས་ཀྱི་རྒྱུ་མཚན་གཙོ་བོ་ག་རེ་རེད་ཟེར་ན། ཨ་ནི་ང་ཚོ་ད་བཙན་བྱོལ་སྒྲིག་འཛུགས་ཀྱི་ཨ་ནི་ད་2021གི་ད་སྲིད་སྐྱོང་ཨ་ནི་འདེམས་ཡས་ཀྱི་ཐོག་ལ་ཡ་ད་གདམ་བྱ་འདེམས་བྱེད་ཀྱི་ད་དབང་ཆ་ཚང་མ་ལོག་ད་དེ་ཚོམས་ཆེན་ད་དེ་བསམ་བཏང་རྒྱུ་སོ་སོ་སོའི་ད་གང་ལྟར། ད་སུ་འོས་པ་ཡིན་ནའི་སོ་སོའི་བསམ་བློའི་ནང་ནས་གཏན་འཁེལ་ཅིག་བཏང་དགོས་ཡ་དེ་འདྲ་ཡིན། ད་ང་རང་དེ་བཅར་ནས་དེ་རིང་ད་བཅར་ཡ་གཙོ་རྒྱུ་མཚན་རུ་གཙོ་བོ་ཡིན་ནའི་ད་ག་ཡིན། དེ་ཡིན་དུས་ད་ངའི་མིང་ལ་ཡ་བསོད་ནམས་ཆོས་འཕེལ་ཟེར་གྱི་ཡོད། ངའི་ནང་གི་མིང་ལ་ཡ་རིག་སྔོན་ཟེར་བ། ངའི་ཡིག་ཆའི་ནང་ལ་བསོད་ནམས་རིག་སྔོན་ཟེར་བ་རེད། མིང་རང་དེ་བསོད་ནམས་ཆོས་འཕེལ་རེད། ད་ད་ལོ་ལོ་86ལ་ཕར་ཁ་གཏད་ཀྱི་ཡོད། དེ་ཡིན་དུས་ཙམ་པ་ད་ང་རའི་མི་ཚེའི་ལོ་རྒྱུས་མར་ཞུས་པ་ཡིན་ན་ད་རྒྱས་ཤིག་རྒྱས་པ་ཅིག་ཞུས་ནའི་ཞུས་ཚར་ཡ་ཟེར་གི་ཡོད་མ་རེད། ད་མདོར་བསྡུས་རུ་ཞུས་ན་སྤྱི་ཚོགས་རྙིང་པའི་སྒང་ལ་ད་རྒྱལ་བ་ཡབ་སྲས་ཐུགས་རྗེ་ཡི་ཤོ་ཤ་འཚོས་བསྡད་པའི་ཤོ་ཤ་ད་འཚོ་བསྡད་པ་ཅིག་རེད། འཚོ་ལས་ནི་ང་ད་ག་རེ་ཟེར་བཙོན་ཁང་ནང་ལ་ཡིན་ཟེར་ནས་ད་ག་འདྲ་གསོལ་བ་བཏབ་ས་དེ་བླ་མ་དཀོན་མཆོག་ལས་ཡོད་མ་རེད། དེ་འདྲའི་ཐུགས་རྗེ་གི་རིང་ལོ་22བཙོན་ཁང་ནང་བསྡད་པ་རེད། 1959ནས་82བར་དུ་བཙོན་ཁང་ཕྱི་ནང་གཉིས་ནང་བསྡད་པ་རེད། ད་དེའི་རིང་ལ་ཡིན་ན་དངོས་གནས་དྲང་གནས་ཅིག་ད་ག་རེ་ཟེར་རེད། ཅིག་ད་མ་ཅིག་འཚོ་ཐུབ་ཡས་དེ་ང་རང་འཇོན་པ་ག་གེ་མ་རེད། ལྷ་བླ་མ་དཀོན་མཆོག་ཐུགས་རྗེ་བཀའ་དྲིན་གྱིས་འཚོ་ཐུབ་པ་རེད། དེ་ནས་མར་ཐོན་པའི་རྗེས་སུ་ཨ་ནི་ང་ཚོ་ད་རྒྱ་གར་སླེབས་ཐུབ་པ་རེད། རྒྱ་གར་སླེབས་ནས་རྒྱལ་བ་རིན་པོ་ཆེ་ཨ་ནི་མཇལ་ཁ་ཞུ་རྒྱུ་ནས་མཚོན་པའི་ཨ་ནི་གང་ལྟར་ད་ང་རང་བཙན་བྱོལ་གཞུང་གི་ཐོག་ཞབས་ཕྱི་ཞུ་ཡའི་གོ་སྐབས་རག་བྱས་ནས་བདེ་སྲུང་དང་སྣེ་ལེན་ནང་ད་ལོ་གཉིས་ཙམ་རང་འདུག་སེ་ཅིག་ཞབས་ཞུ་བསྡད་པ་རེད། དེ་ཡིན་དུས་ཙམ་པ་ད་ང་རང་གིས་ད་དེ་དུས་ཚོད་དེའི་ནང་ལ་ཕར་ཅིག་གི་ང་རང་ད་ང་རའི་ཉམས་མྱོང་ཡོད་པ་དང་ང་རའི་ཤེས་པ་དང་ང་རའི་མཐོང་བ་དང་ང་རའི་ཧ་གོ་བ་དེ་གས་དེ་མར་ཅིག་གི་འདུག་བསམ་བཏང་བྱས་ནས་ད་དེའི་རིང་ལ་ད་བཙན་བྱོལ་གཞུང་ནང་ལ་ད་ཞབས་འདྲེན་རིམ་པ་ད་ཆ་ཡོད་རེད། ཨ་ནི་ད་ག་ནང་བཞིན་མི་ཅིག་ཐོག་བཀའ་བློན་ནས་དབང་བོ་གི་ད་ཡི་གེ་ཕ་ཐོག་གི་ཞབས་ཞུ་ཉེ་ཞེ་དྲག་ད་རབ་དང་རིམ་པ་ལྷག་པར་དུ་བདེ་སྲུང་ནང་ལ་ཆ་བཞག་ན་གོ་བཀའ་བློན་ནས་དབང་དེ་ཡི་གེ་ཕ་ཐོག་གི་གནས་ཚུལ་ཚང་མ་ད་ང་རའི་པ་ར་ནང་ལ་ཡ་བལྟས་པ་ནང་བཞིན་སྐྱུ་རུ་ར་པ་ར་ནང་བལྟས་པ་ནང་བཞིན་གསལ་པོ་མཐོང་གི་ཡོད། དེ་ཡིན་དུས་ཙམ་པ་ད་བདེ་སྲུང་ནང་གི་དེ་གི་བས་ད་ཕྱག་ལས་ནང་ལ་ཡ་ད་གང་ཆེ་ཤོས་རུ་དེ་ནང་ཡ་ཅིག་འབྲོང་ཆུང་དངོས་གྲུབ་ལགས་ཆགས་བསྡད་པ་རེད། ད་ཐོག་མ་ང་རང་བདེ་སྲུང་ནང་ཞིག་ཞུ་དུས་ནས་བྱས་པ་ཅིག་གི་ད་ཐ་མ་གང་ཡོད་མ་ཕྱིན་བར་དུ་ལ་ཡ་ད་གང་ལྟར་བདེ་སྲུང་དང་བདེ་སྲུང་ཁྱབ་ཁོངས་ནང་ལས་བྱས་བསྡད་པ་རེད། དེའི་རིང་ལ་ད་དཔེར་ན་འབྲོང་ཆུང་དངོས་གྲུབ་ལགས་ཀྱི་ཐོག་ནས་ཕྱག་ལས་གནང་སྟངས་དེ་གས་དེ་ཐོག་མ་མི་ནས་ག་རེ་ཟེར་དགོས་རེད། དེ་འབྲུག་ནས་བྱས་པ་ཅིག་གི་ཐེག་པ་རིམ་བརྩེགས་ཀྱིས་ད་བཀའ་བློན་ཕ་ཐོག་ལ་ཡ་ཕྱག་ལས་གནང་བ་དེ་ཚོ་གཅིག་དང་གཉིས་ཀྱི་གང་ལྟར་ཁུངས་ཐུབ་པ་དང་། ཨ་ནི་བློས་འཁེལ་བ་དང་ཨ་ནི་བས་གནང་བ་དེ་ཚོ་མཉམ་དུ་ཡོད་པ་དང་གནང་བ་དེ་ཚོ་ཨ་ནི་བས་དེ་ད་ཅིག་ག་རེ་ཟེར་དགོས་རེད། གང་གས་ཡིད་ཆེས་པ་དང་བློས་འཁེལ་བ་དེ་འདྲའི་ཤ་སྟག་གནང་མཁན་ཅིག་རེད་མ་གཏོགས་པས་ཡང་ཅིག་ཡིད་ཆེས་ལ་མ་བྱས་ནས་ག་རེ་ཟེར་དགོས་རེད། ཅིག་གིས་དེ་འདྲ་ཅིག་ཐོག་ནས་སྐྱོན་ཆ་རུ་དེ་འདྲ་དེ་བློས་མ་འཁེལ་བ་དེ་འདྲ་ཅི་ཡང་བྱུང་ཡོད་མ་རེད། ཕྱག་ལས་གང་ག་འདྲ་ཅིག་གནང་བ་ཡིན་ན་ཚང་མ་ལོག་ཡག་ཐག་ཆོད་གནང་ཡོད་རེད། དེ་འདྲའི་རྣམ་པས་བསྟན་བྱས་ནས་ནི་དཔལ་ལྡན་སྐྱབས་མགོན་རིན་པོ་ཆེ་གི་མི་གཟིགས་པ་ཆེན་པོ་ཡོད་རེད། ཁོ་རང་ཞབས་ཕྱི་ཞུ་ཡ་དེ་རིམ་པའི་ནང་ལ་ཡིན་ནའི་གཅིག་གི་གཙོ་ཆེ་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭའི་འགན་སྲུང་ཞུ་ཡ་རེད། བདེ་སྲུང་གི་ལས་འགན་དེ་འདྲའི་ཐོག་ལ་ཡིན་ནའི་ཁོ་རང་ད་དེ་དཔེར་ན་བདེ་སྲུང་ནང་བཞུགས་བཞུགས་རུང་ད་བཀའ་བློན་མ་ལངས་བར་དུ་དགེ་རྒན་ལས་ཁག་གི་གནས་ཚུལ་འདུག་ག་ཁག་གི་ལྷག་ཡོད་མ་རེད། འོ་ན་མི་ལ་རྒྱུ་མཚན་གཙོ་བོ་གཅིག་ག་རེ་རེད་ཟེར་ན་ཁོ་རང་ཐུགས་འགན་ཡག་པོ་བཞེས། གང་ག་ལོག་དེ་འབྲེལ་བ་ཡག་པོ་བྱས། རྒྱ་གར་དཔོན་རིགས་ཚོ་དང་རྒྱ་གར་འབྲེལ་བ་ཡག་པོ་བྱས། ད་ག་ནང་བཞིན་གྱི་གཅིག་གི་ང་རང་ཚོ་གཅིག་གི་འོག་གི་ལས་ཀ་བྱེད་མཁན་རེད། ཚང་མ་ལོག་ཐོག་ལ་ཡ་ནི་འབྲེལ་བ་དང་དེ་ཚོ་ལྟ་རྟོག་ཡག་པོ་ཡོད་པ་ཡིན་ད། ཕྱག་ལས་ག་རེ་གནང་བ་ཡིན་ནའི་བདེ་བླག་ངང་ལ་ཡ་ཡོང་གི་ཡོད་རེད། བྱས་ཙང་ནི་ཡག་པོ་ཞེ་པོ་དེའི་རིང་ལ་ཡིན་ནའི་ཅིག་སྐྱོན་ཆ་རུ་ཁེ་ཆུང་མ་ལྷག་པར་དུ་ཁོ་རང་གི་ཁྱད་ཆོས་རུ་གཅིག་ལ་ཡ་མི་སོ་སོའི་ད་དེ་སོ་སོ་འཚོ་བའི་སྐྱེལ་སྟངས་རུ་བ་གཅིག་གི་ཆང་ཨ་རག་ཟེར་མཁན་དེ་ལ་ཤོ་སྦག་རྒྱབ་ཟེར་ཡ་རུ་ད་ག་ནང་བཞིན་ཅིག་ད་མི་སྤྱོད་ལས་བརྒལ་བའི་ཅིག་བྱ་བ་རུ་དེ་འདྲ་བྱས་ཟེར་ཡ་དེ་ཁྱོན་ནས་ཁོ་རང་གོ་ཡ་ཙམ་ཡོད་མ་རེད། འོ་འདི་འདྲའི་ཅིག་གི་ད་དཔེར་ན་ང་ལ་ཡ་ཁོ་རང་ཞབས་ཕྱི་ཧུར་ཐག་པ་ད་ཞུས་སྙིང་སྟོབས་ཆེན་པོའི་ངང་ནས་ཨ་ནི་བོད་ལ་ཕར་ང་རང་ཚོ་ད་བསྟན་སྲིད་ཀྱི་དོན་དུ་དཔེ་ཚོགས་བློས་བཏང་ཐོག་ནས་ཕེབས་ཅན་ཕྱག་ལས་ཡག་པོ་གནང་ཐུབ་པ་ཡིན་ནའི་འབྲེལ་བ་གནང་དགོས་ས་གང་ག་ལོ་དཔེ་ཡག་པོ་གནང་བྱས་ནས་ལས་འགན་ཡག་པོ་བསྒྲུབས་ཡོད་རེད། ད་ག་ནང་བཞིན་ཚུར་ཕེབས་ནས་ནི་ད་ག་རང་རྒྱུན་འཁྱོངས་ནས་ཕྱག་ལས་ནི་གནང་ཡ་དེ་ཚོ་ཡིན་ནའི་དཔེ་ཞིབ་ཚགས་པོ་དང་ཨ་ནི་ག་འདྲ་ཅིག་གི་ཐོག་ལ་ཡིན་ན་ཡང་ཨ་ནི་རིག་འཛིན་དངོས་གྲུབ་ལགས་ཀྱིས་ད་ཐུགས་འགན་བཞེས་ནས་ལས་ཀ་འདི་འདྲ་ཅིག་གི་ཐོག་ནས་ཆིབས་བསྒྱུར་དེ་འདྲ་ཅིག་གི་ཐོག་ནས་འགྲིག་མ་སོང་ཟེར་ཡ་ཁྱོན་ནས་ཁོ་རང་ཡོད་མ་རེད། དེ་མོ་ཨ་ནི་འགྲིག་ཤག་འཐུས་ཤག་ཟེར་གང་གས་ཡིད་ཆེས་བྱེད་ཡ་དང་བློས་འཁེལ་པོ་དང་དགའ་པོ་བྱེད་ཡ་ཅིག་གི་ད་མི་དེ་འདྲས་ཅིག་རེད། བྱས་ཙང་ཨ་ནི་ཕྱག་ལས་གནང་བའི་ཐོག་ལ་ཡིན་ནའི་ཁྱོན་ནས་ང་ཚོའི་སྐྱོན་ང་རའི་ངོས་ནས་སྐྱོན་རུ་དེ་འདྲ་ག་གེ་མཐོང་མྱོང་མེད། འགྲིག་ཤག་བསམ་པ་རུ་ཅིག་དེ་འདྲས་ཡོད། ཨ་ནི་ད་ག་ནང་བཞིན་ད་ཅིག་ག་རེ་ཟེར་དགོས་རེད། ད་ཞབས་དྲུང་ནང་ཆ་བཞག་གི་ནས་ད་དཔེར་ན་ལོ་40་ཞེ་དྲག་ཞབས་ཞུ་མྱོང་ཞུ་ཟེར་དེ་ཞེ་དྲག་ཁག་པོ་འདུག་བ། དཔེར་ན་དེང་སང་སྲིད་སྐྱོང་ནང་བཞག་མཁན་མང་ཆེ་ཨ་ནི་ལོ་20་ལོ་30་དེ་འདྲས་ཨ་ནི་དཔེ་ཕྱག་ལས་ཉམས་མྱོང་ཡོད། དཔལ་འབྱོར་ཐོག་ཡིན་ནའི་རེད། ད་ག་ནང་བཞིན་གྱི་ཨ་ནི་འཕྲོད་བསྟེན་ཐོག་ལ་ཡིན་ནའི་རེད། ཨ་ནི་ཆབ་སྲིད་ཐོག་ལ་ཡིན་ནའི་རེད། རིག་གཞུང་ཐོག་ལ་ཡིན་གང་ཅིའི་ཐད་ལ་ཨ་ནི་དཔེ་ཉམས་མྱོང་ཡོད། ང་ཨ་ནི་དཔེ་ཐུབ་པ་ཡོད་གསུང་མཁན་དེ་འདྲ་ཡོད་རེད། ཡོད་དགོས་ཀྱི་རེད། ཡོད་པ་དེ་ཚོ་ཡིད་ཆེས་ཡོད། ཨེ་རེད། དེ་ཡིན་ན་ཡང་ད་ལོ་40་ཐམ་པ་མཐའ་འཁྱོངས་ནས་ཞབས་ཕྱི་ཞུ་མཁན་དེ་དེ་གྱད་དེ་ན་ང་རའི་དེབ་ནས་དྲུང་ཆེ་དངོས་གྲུབ་ལགས་དང་དེ་མ་གཏོགས་ནི་མཐོང་མ་སོང་། ཨ་ནི་ཞུས་པ་དེའི་ནང་ལ་ཡིན་ནའི་སྐྱོན་ཆ་མེད་པ་ཡག་པོ་དེ་འདྲས་དཔེ་དཔེ་ག་རེ་ཟེར་དགོས་རེད། ཞི་ལྷིང་པོའི་ངང་ལ་ཡ་ཨ་ནི་ཕེབས་ཐུབ་མཁན་དེ་དྲུང་ཆེ་དངོས་གྲུབ་ལགས་མ་གཏོགས་བྱུང་ཡོད་མ་རེད། མ་འོངས་པ་ལ་ཡིན་ནའི་ཁོང་གི་བཟོ་འདྲ་ཅིག་གི་སླེབས་ཡིན་ན་ང་ཚོ་ག་རེ་ཡོང་རེད། བརྟན་ལྷིང་ཡོང་གི་རེད། བརྟན་ལྷིང་རྙོག་དྲ་ཡོང་གི་མ་རེད། གཅིག་གཅིག་གཅིག་ཆོལ་ཁའི་ཐོག་ནས་རྙོག་དྲ་ཡོང་གི་མ་རེད། ཆོས་ལུགས་ཐོག་ནས་རྙོག་དྲ་ཡོང་གི་མ་རེད། ཨ་ནི་གཅིག་གིས་ག་རེ་ཟེར་དགོས་རེད། དགའ་མ་དགའ་བྱས་ནས་དེ་འདྲའི་ཐོག་ནས་རྙོག་དྲ་ཡོང་གི་མ་རེད། དངོས་གནས་དྲང་གནས་གང་གས་པའི་བློ་འཁེལ་པོ་དང་ཡིད་ཆེས་པོའི་ངང་ལ་ཡ་ཨ་ནི་ཁོང་ལ་ཡིད་ཆེས་ཞུས་པའི་འོག་ནས་ཨ་ནི་གང་ག་རྒྱབ་ཀྱི་ཆུང་ཆུང་གི་ལས་ཀ་བྱེད་དུ་རྡོག་རྩ་གཅིག་སྒྲིལ་བྱེད་ཐུབ་ཡ་གི་ནུས་པ་ཐོན་གི་རེད་བསམ། ང་རའི་བསམ་བློའི་ནང་དེ་འདྲའི་དྲན་གི་འདུག་དེ་ཡིན་ཙང་ང་རའི་ངོས་ནས་གདམ་ཡས་དང་ཨ་ནི་འཆུག་པ་མེད་པར་འདི་ད་འདི་ཡིན། དྲུང་ཆེ་དངོས་གྲུབ་ལགས་སྐུ་གཟུགས་དྲུང་ཆེ་དངོས་གྲུབ་ལགས་རང་ལ་ཡ་ཨ་ནི་དཔེ་མོས་མཐུན་ཞུ་ཡ་དང་རྒྱབ་སྐྱོར་ཞུ་ཡ་དེ་འདྲ་ཡིན། ཚང་མས་ཅིག་དེ་ཚོ་ཐོག་ནས་དགོངས་པ་བཞེས་ཀྱི་ཡོད་རེད། ད་ང་རང་ཚོ་འདེམས་འཇོག་མ་ལོག་པ་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གི།